ཚགས་སུ་ནང་ཡག་ཅིག་ག་དེ། རང་རེ་ཁྱེད་ཀྱི་སྲིད་ཞི་རིམ་པ་མ་ཡིན་པ། རང་རེ་ཁྱེད་ཀྱི་སྲིད་ཞི་རིམ་པ་ཡིན་པ་ཅི་ཞིག་ཡིན་ཞུ། འོ་ད་སྲིད་ཞི་རིམ་པ་དང་རང་གཉིས་པོ་ཆོས་ཅན། རང་རེ་གཉིས་པོ་ཆོས་ཅན། ད་ཚེ་ཡིན་ཆ་ནི་མ་ཡིན་པ་ཐ། རང་རེ་ཁྱེད་ཀྱི་རང་རེ་གི་མཚན་ཉིད་ཡིན་པ། རང་རེ་ཁྱེད་ཀྱི་རང་གི་མཚན་ཉིད་ཡིན་པ་ཅི་ཞིག་རང་རེ་ཁྱེད་རང་རེ་གི་བདག་ཉིད་ཡིན་པ། ཤེས་པ་བདག་ཉིད་ཀྱི་རིམ་པ་ཡིན་པ་གང་ཞིག་ཆོས་རང་རེ་ནི་མི་ཤེས། མ་ཁྱབ་མ་ཁྱབ་མ་ཡིན་པ་ཡིན། མ་ཁྱབ་མ་ཁྱབ་མ་ཡིན་པ་ཡིན། སྐྱེས་པ་དང་སྐྱེས་པ་ལ་སོགས་པ་གང་ཡང་མ་ཡིན་པའི་བུམ་པ་གཅིག་ཡ་ཡ། ཅི་ཞིག་བུམ་པ་ཡིན། བུམ་པ་ཡིན། སངས་རྒྱས་འཕགས་པའི་ཡེ་ཤེས་གཅིག་ཀྱང་མ་གྲུབ། སངས་རྒྱས་འཕགས་པ་རང་ཉིད་ཡེ་ཤེས། སངས་རྒྱས་འཕགས་པའི་ཡེ་ཤེས་གཅིག་ཀྱང་མ་གྲུབ། མ་གཞི་དེ་ཉིད་ཚིག་གཅིག་གི་དོན་དམ་ཚིག་ཡིན་བྱང་ཆུབ་ཀྱི་ཇི་སྲིད་ག་རེ་ཡིན། འཕགས་པ་ཆོས། མི་སླུ་བ་དེ་གི་དོན་དམ་གྱི་ཚིག་དོན་དམ་གྱི་ཚིག་ཉིད་ཤེས་པ་ཡིན། མི་སླུ་བ་གཅིག་ཉིད་ཤེས་པ་དང་སླུ་བ་མེད་པ། སླུ་བ་ལ་ག་འདྲ་བྱ་བ་ཡིན་མིན་ཅི་མ་ཁྱབ། མ་ཁྱབ་མ་ཁྱབ་མ་ཁྱབ། སླུ་བ་མེད་པའི་གཅིག་ཉིད་ཤེས་པ་དང་མི་སླུ་བ་གཅིག་ཉིད་ཤེས་པ་ཤེས་པ་ལ་ཁྱད་པར་ཡོད་པ་དང་། ཁྱད་པར་ཡོད་པ་འདོད། སླུ་བ་མེད་པ་གཅིག་ཉིད་ཤེས་པ་དང་། ཁྱད་པར་ཡོད་པ་འདོད་ཟེར་ཏེ། དེ་ལ་ཁྱད་པར་ཡོད་ནི་ལབ་སྟེ། སླུ་བ་ལ་ག་འདྲ་བྱ་བ་མཚུངས་པའི་ཕྱིར། སླུ་བ་ལ་ག་འདྲ་བྱ་བ་མཚུངས་པ་མ་ཁྱབ། མ་ཁྱབ། སླུ་བ་ལ་ག་འདྲ་བྱ་བ། སླུ་བ་ལ་ག་འདྲ་བྱ་བ་མཚུངས་ན་དེ་ལ་ཁྱད་པར་མེད་མ་ཁྱབ། མི་སླུ་བ་གཅིག་ཉིད་ཤེས་པ་དང་སླུ་བ་མེད་པ་གཅིག་ཉིད་ཤེས་པ་གཉིས་ལ་ཁྱད་པར་ག་ཞིག་སླུ་མེད་ཅན་གྱི་ཤེས་པ་ཡིན་ན་མི་སླུ་བ་ཅན་གྱི་ཤེས་པ་ཡིན་པས་ཁྱབ། མི་སླུ་བ་ཅན་གྱི་ཤེས་པ་ཡིན་ན་སླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པས་མ་ཁྱབ། ག་ཅི་ཤ་མོ། ནོ་ཤ། ནོ་ཤ་དེ་ཀ་མིན་ན། ཨེ་མ། ཨ་ལེམ། ཨ་ལེམ་ཨ་ནི།